ས་པཎ་གྱི་ད་དེ་ག་རེ་ཟ། ཐུབ་པ་དགོངས་གསལ། ཁོང་གིས་ད་རྒྱ་ནག་ནས་ཡར་བོད་འབངས་ཚོ་ལ་ཡར་བཏང་གནང་ཟེར་བ། དེ་ཡག་པོ་ཞེ་པོ་ཅིག་འདུག་ངས་འདི་བཤད་ལུང་འདུག་ལ། ངས་བཤད་ལུང་18་རིན་པོ་ཆེ་སྐུ་མདུན་ནས་ཞུས་པ་ཡིན། 18་རིན་པོ་ཆེ་ད་དགོངས་པ་མྱ་ངན་ལས་འདས་ཟིན་པ་རེད། ད་ཁོང་གི་དྲུང་ནས་ངས་ཐོབ་པ་རེད། དེ་ཡག་པོ་ཞེ་པོ་ཅིག་རེད། མགོ་ནས་མར་ལམ་རིམ་འདི་མར་ཆ་ཚང་ཡོད་བསྡད་པ། དེ་ནས་མར་ཕྱིན་ནས་བློ་སྦྱོང་འདི་ཡོད་བསྡད་པ། དེ་ནས་མར་ཕྱིན་ནས་ས་ལམ་གྱི་འགྲོ་སྟངས་རུ་ཅིག་ཡོད་བསྡད་པ། ཡག་པོ་ཞེ་པོ་ཅིག་རེད། ཨོ་ད་དེའི་ནང་ལོགས་ལ་ཡང་དེ་ཉམས་ལེན་བྱེད་སྟངས་མི་འདྲ་ཞིག་གསུངས་ནས། རང་ལས་དམའ་བས་རང་ལ་ཕྲག་དོག་བྱེད་ཡ། རེད། རང་དང་མཉམ་པས་རང་ལ་འགྲན་སེམས་བྱེད་ཡ། རང་དང་མཉམ་པས་ག་ས། རེད། ག་ས། རང་ལས་ལྷག་པས་རང་ལ་ཅིག་མཐོང་ཆུང་བྱེད་ཡ། དེའི་སོ་སོའི་ཉམས་མྱོང་དེ་གིས་བྱས། ཨ་ནི་རང་གིས་གཞན་ལ་ཕྲག་དོག་བྱེད་རུང་གི་མ་རེད། དཔེར་ན་མི་རང་ལས་དམན་པ་ཅིག་གིས་རང་ལ་ཕྲག་དོག་བྱས་ཡོང་ན། སོ་སོ་མ་དགའ་ཞིག་ཡོང་གི་རེད་པ། འོ་ད་དེའི་ཉམས་མྱོང་དེ་གིས་བྱས། ངས་ཨ་ནི་གཞན་ལ་ཕྲག་དོག་བྱེད་འགྲིག་གི་མ་རེད་བསམ་པ། མཉམ་པས་རང་ལ་འགྲན་སེམས་བྱས་ཡོང་དུས་སོ་སོ་མི་བདེ་བ་ཡོང་བསྡད་ཡ། དེའི་ཉམས་མྱོང་དེ་གིས་ནི་ཨ་ནི་གཞན་ལ་ཡང་འགྲན་སེམས་བྱེད་རུང་གི་མ་རེད་བསམ་པ། རེད་པ། ཨ་ནི་འོ་དེ་འདྲ་ཞིག་རེད། རང་ལས་མཐོ་བས་རང་ལ་བརྙས་བཅོས་བྱེད་ཤེས་པ་འདི་སེམས་ལ་ཡང་དཔེ་མི་སྲིད་པ་ཡོང་བསྡད་ཡ། དེའི་ཉམས་མྱོང་དེ་གིས་ནི་ཨ་ནི་སོ་སོ་ལས་དམན་པ་ལ་ཡ་ཕར་བརྙས་བཅོས་མི་བྱེད་ཡ། འདུག་ཟེར་ནས་འགྲེལ་ལུགས་གཅིག་ཉམས་ལེན་ལ་འཁྱེར་ལུགས་གཅིག་དེ་བྱས། ད་ཡང་ཉམས་ལེན་འཁྱེར་ལུགས་གཅིག་དེ་ཨ་ནི་དམན་སོགས་བདག་ཏུ་བྱས་པ་དང་ཟེར་ཙ་ནས། ད་འདི་དེ་ཡུལ་མཆོག་འབྲིང་དམན་གསུམ། ད་ག་ཞུ་རེད། ད་དེ་ད་ཡུལ་མཆོག་དེ་ལ་ཨ་ནི་དེའི་གདོང་དར་བ་དེ་དམན་པར་བྱས། ཡུལ་འབྲིང་པོ་དེ་དང་མཉམ་པ་ཞིག་བྱས། ཡུལ་ག་རེ་གོ་ད་ཐུག་ཐུག་ད། ཡུལ་དམན་པ་དེ་ལ་མཐོ་བས་མ་ཕྲག་ད་དེ་ཐུབ་ཚོད་བྱེད་དགོས་རེད་པ། ཟེར་བ་ད་ཟེར་དེ་འདྲ་ཡིན་དུས་ཙ་ནས་ད་བདག་ཉིད་ཨ་ནི་སྔོན་ལ་དམན་ས་སོང་། བདག་ཉིད་དམན་པའི་ཕྱོགས་དེ་ལ་བསྡད་ནས། རེད་ད། བདག་ཉིད་སེམས་ཅན་ནམ་མཁའ་དང་མཉམ་པའི་སེམས་ཅན་གཞན་དམན་པའི་ཕྱོགས་ཅིག་བཟུང་བྱས། རང་ཉིད་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གོང་བུ་ཡིན་པའི་བདག་རྙིང་པ་དེ་མཆོག་ཏུ་བལྟས། བདག་ཅག་སེམས་ཅན་རྣམས་རང་ཉིད་ད་གཞན་གཅེས་པར་འཛིན་ནས་གཞན་གཙོ་ཆེ་བར་བྱས། གཙོ་ཆེ་བའི་སེམས་ཅན་དམན་པའི་ཕྱོགས་དེ་ལ་བསྡད་ནས་ཨ་ནི་རང་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་ལ་ཕྲག་དོག་བྱས། དེ་སོང་བ། དེ་ནས་མཉམ་པའི་སྒོ་ནས་འགྲན་སེམས་ཟེར་ཡ་འདི་རང་ཉིད་ཨ་ནི་གཞན་ཨ་ནི་སེམས་ཅན་ཚོ་དང་མཉམ་དུ་ལ་བསྡད་ནས་གཞན་གྱི་ཕྱོགས་དེ་ལ་བསྡད་ནས་རང་གཅེས་པར་འཛིན་པའི་གོང་བུ་ཡིན་བསྡད་མཁན་གྱི་སེམས་ཅན་བདག་རྙིང་པ་དེ་དག་མཉམ་པར་བལྟས་པའི་སྒོ་ནས། མཉམ་པར་བལྟས་པའི་སྒོ་ནས་འགྲན་སེམས་བྱེད་ཡ། དེ་ནས་རང་ཉིད་གཞན་སེམས་ཅན་གྱི་ཕྱོགས་བཟུང་ནས་སེམས་ཅན་གྱི་ཕྱོགས་དེ་ད་མཐོ་བའི་ག་སོགས་ད་ང་རྒྱལ་རུ་བཟུང་ནས་རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གོང་བུར་གྱུར་པའི་བདག་དེ་དམན་པ་ལ་བལྟས་ནས་དེ་ལ་ཁྱད་གསོད་བྱེད་ཡ། དེ་ལ་མཐོང་ཆུང་བྱེད་ཡ། དེ་ལ་དམའ་འབེབས་བྱེད་ཡ། འོ་ན་འདུག་སེ་སོང་རེད། བྱས་ཙང་ད་འདི་ཡང་ཚིག་ཙམ་མ་ཡིན་པའི་ཅིག་གང་ལྟར་གཏོང་ལེན་སྒོམ་པའི་གནས་སྐབས་ལ་ཡང་དམིགས་པ་བྱས་པ་ནང་བཞིན་བྱས་བྱས་དེ་ཡང་དམིགས་པ་བྱས་ནས་ཡང་ཕན་པོར་བྱུང་འདུག་ཨ། འདི་ཁུ་ནུ་བླ་མ་རིན་པོ་ཆེ་ལ་ངས་འདི་ཞུས་པ་ཡིན། འདུག་སེ་དམིགས་པ་བྱས་ནས་འགྲིག་པ་འདུག་གས་ཞུས་པ་ཡིན། དེ་འགྲིག་པ་འདུག་ད་ག་རང་འགྲིག་གིས་བྱས་ནས་ཞེ་ས་མ་ཞུས་ན་རྒྱབ་སྐྱོར་ཡོད་ལ་བཀའ་འཁྲོལ་ཡོད། ད་དེ་ག་འདྲ་རེད་ཟེར་ལབ་ན། རང་གཅེས་པར་འཛིན་པའི་གཅེས་འཛིན་གྱི་གོང་བུ་ཡིན་པའི་བདག་དེ་ཟུར་གཅིག་ལ་བཞག་ཁོ་དཔེ་ཅིག་དུག་ལོག་ཡག་པོ་དཔེ་ཁྲི་རུ་ཅིག་སྒང་ལ་བཞག་ཏང་ད་ཕྲག་དོག་ཞིག་འཛིན་རེད། ད་ཁྲི་རུ་ཅིག་སྒང་ལ་བཞག་ཁ་ཚོགས་ཕ་གི་གསལ་སྣང་རུ་སྟོན་བྱས། རང་ཉིད་ཉམ་ཐག་པའི་སེམས་ཅན་སྐྱོ་བ་དེ་འདྲའི་ཅིག་ཁྱུ་རུ་ཅིག་གི་ནང་དེ་སོ་སོ་ཡོད་པ། ད་མ་སོ་སོ་ཡོད་པ་ཟེར་ནས་མི་འདུག་དེ་འདྲའི་ཅིག་གི་གཞོགས་གཅིག་ལ་སྒོམ། བདག་རྙིང་པ་རང་གཅེས་འཛིན་གྱི་གོང་བུ་ཡིན་པ་དེ་མཆོག་ཏུ་བལྟས། ལ་མཆོག་ཏུ་བལྟས་ཟེར་ནས་མི་འདུག་མཐུན་རྐྱེན་བཟང་བའི་ང་རྒྱལ་གྱི་གོང་བུ་དེ་འདྲ་འདྲ་ཅིག་གི་ཁེངས་དྲེགས་ཞེ་པོ་ཅིག་གི་ད་རྣམ་པ་ཅིག་ལ་གསལ། ཕར་དེ་གཞོགས་གཅིག་ལ་སེམས་ཅན་ཉམ་ཐག་པ་ མཚོ་ཁ་ཅིག་བསལ། རང་སྐྱིད་དེ་བསྡད་བྱས། ད་རང་གཅེས་འཛིན་གོང་བུ་ཡིན་པའི་བདག་དེ། ག་ཚོད་རེད་བོད་ཀྱི་མཐུན་རྐྱེན་ཡོད་པའི་ཕུན་སུམ་ཚོགས་པ་ཡོད་བསྡད་པ། མཐུན་རྐྱེན་དེ་ཡི་དེ་ཉོན་མོངས་པའི་གྲོགས་སུ་ཕྱིན་ནས་ང་རྒྱལ་ཞེ་སྡང་འདོད་ཆགས་དེ་འདྲ་འདྲ་པོ་ཅིག་གིས་ད་གོང་བུ་ལ་བལྟས། སོ་སོ་དེ་ཉམ་ཐག་པའི་སེམས་ཅན་ལ་བལྟས་བྱས་ཨེ་ནི་སོ་སོ་འདུག་བལྟས་པ་ཡིན་ན་རང་བཞིན་གྱིས་བློ་ཡ་རབས་ཡིན་པ་ཅིག་ཡིན་ན། ཉམ་ཐག་པ་དེ་ཡི་དེ་གི་ཕྱོགས་ལ་ཡང་བློ་དེ་རང་བཞིན་གྱིས་ཉེ་པོ་ཆགས་ཡོང་གི་འདུག་ག་ཨེ་ནི་མང་བ་ཡི་རེད་པ། དེ་གཅིག་རེད་པ། ཁོ་ང་ཚོས་དེང་སང་སྐད་ཆ་མ་སོང་ནས་ཁོ་ལོག་སྤྱོད་རེད་པ། ལོག་སྤྱོད་པ་དེ་ཡི་དེ་ལ་ཡ། ཨེ་ནི་ཚེ་གཡོག་བསྐུལ་གྱི་ཡོད་རེད། བཤུ་གཞོག་གཏོང་གི་ཡོད་རེད། དེ་འདྲ་ཡིན་དུས་རང་བཞིན་གྱི་བསམ་བློ་དེ་བཤུ་གཞོག་མྱོང་མཁན་གྱི་ཕྱོགས་ལ་འགྲོ་བསྡད་ཀྱི་འདུག་ག་འོ་ད་བཤུ་གཞོག་མྱོང་མཁན་གྱི་ཕྱོགས་དེ་བསྡད་བྱས་ཨེ་ནི་བདག་རྙིང་པ་དེ་ལ་ཕར་ཕྲག་དོག་བྱས། རེད་སོང་ཨ། ད་ཡང་མཉམ་པ་ཅིག་ལ་བལྟས་ནས་འདི་ཕྱོགས་འདི་དང་ཕ་ཕྱོགས་གཉིས་པོ་དེ་མཉམ་པ་ཅིག་ལ་བལྟས་ནས་ད་ཡང་སོ་སོ་བལྟས་ན་ཡང་ཅིག་འགྲན་སེམས་བྱེད་བསྡད་ཡ། ད་འདུག་ཟེར་བསམ་བློ་བཏང་ན་ཡང་བློ་ལ་ཕན་པོར་བྱེད་བསྡད་པ་ཅིག་ཤེས་སོང་ཨ། འོ་འདུག་ཟིན་ད།